ལགས་སོ། ལྷན་རྒྱས་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་རྡ་ས་ནས་ཞུ་གི་ཡོད། ང་ཁ་ར་འཕེན་པ་ཡིན། ཨ་ནི་ཁ་སང་དགོང་དག་ཡ་ད་ང་ཚོ་རྡ་ས་རི་བོ་རྩེ་ལ་ཡ་གངས་དེ་ཞིག་བབས་ཤག་ཞུ་ཡིན། གངས་བརྒྱབ་ཤག་འོ་རེད་ཤག་ད་དེ་ནས་འདི་ནས་མར་ལ་ཡ་ཨ་ནི་བབས་ཐུབ་མི་འདུག་ཆར་པ་རྒྱག་མི་ཆར་པ་མ་གཞི། ཨ་ནི་ཁ་སང་དགོང་དག་ནས་ཆར་པ་རྒྱག་ཡ་འགོ་ཚུགས་སོང་། ཕལ་ཆེར་ད་གནམ་གཤིས་དྲོ་རུ་འགྲོ་བའི་རེ་བ་འདུག་ད་ཏོག་ཙམ་གངས་བརྒྱབ་ན་བསམ་སོང་སྟེ། ཕལ་ཆེར་ཡང་གངས་བརྒྱབ་པའི་རེ་བ་བྱེད་ཀྱི་ཡོད། གངས་བརྒྱབ་ན་ཡག་པོ་ཡོད་རེད་བ། གངས་མ་བརྒྱབ་ན་ཡང་ཆུ་དཀོན་པོ་འདུག་བ་དེ་ལ་ཡ། ཨོ་འདུག་སེ། ཨ་ནི་ད་རྣམ་པ་ཚོ་ད་རིང་ཉིན་མོ་སྤྲོ་པོ་ཡོང་བའི་རེ་བ་སྨོན་ལམ་ཞུ་གི་ཡོད་དོ། ང་རང་ལས་ཀར་འགྲོ་གི་ཡོད། ཨོ་དེ་སུ་གངས་རྒྱག་ཤག་ད་ཕལ་ཆེར་ཡང་གངས་དེ་བ་ལ་གངས་རྒྱག་གི་ཡོད་པ་འདྲ་ད་འདུག་ཨོ་དེ་སུ་ཤག་